བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་8པའི་ཚེས་པ་2དང་། ཕྱི་ལོ་2014ལོའི་ཟླ་བ་9པའི་ཚེས་26གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་མཇུག་སྒྲིལ་མཛད་ཡོད་པ་རེད། བཞུགས་སྒར་དུ་བདུན་ཕྲག་རྗེས་མའི་ནང་མ་ཧཱ་གུ་རུ་འབུམ་ཚོགས་འབུལ་གཤོམ་གནང་རྒྱུ་རེད་འདུག་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་མི་སྣ་བཞིས་ལྷོ་ཨ་ཧྥེ་རི་ཀར་ནོ་བེལ་ལྷན་ཚོགས་སུ་བཅར་རྒྱུ་ཕྱིར་འཐེན་གནང་འདུག་ཡང་བདུན་ཕྲག་འདིའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་བྱས་པ་བཅས་གཟིགས་འབུལ་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་མ་གསུམ་གྱི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་ད་རིང་མཇུག་སྒྲིལ་གནང་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་མི་རིགས་ཡིན་པ་ཁག་ཅིག་གིས་གསོལ་འདེབས་ཞུས་པ་བཞིན། ཕྱི་ཚེས་24ནས་ཉིན་གྲངས་གསུམ་གྱི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་རེད། གསུང་ཆོས་ཞུ་བར་ལྷོ་ཤར་ཨེ་ཤི་ཡ་ནས་ཆོས་ཞུ་བ་700ལྷག་ཙམ་ཞིག་དང་། ཕྱི་རྒྱལ་ཡུལ་གྲུ་རྒྱལ་ཁབ་ཁག་62ཙམ་ནས་ཆོས་ཞུ་བ་1262ཡོད་པ་དང་། དཔལ་ལྡན་དགའ་ལྡན་ཕོ་བྲང་དྲ་རྒྱའི་བརྒྱུད་སྐད་ཡིག་མི་འདྲ་བ་ཁག་དྲུག་གི་ཐོག་ཐད་ཀར་རྒྱང་སྲིང་གནང་ཡོད་པ་རེད། ཡང་ཟླ་བ་འདིའི་ཕྱི་ཚེས་29ནས་སྤྱི་ཟླ་10པའི་ཚེས་3བར་ཉིན་གྲངས་ལྔའི་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཧཱ་གུ་རུ་འབུམ་ཚོགས་འབུལ་གཤོམ་གནང་རྒྱུ་རེད་འདུག་མ་ཧཱ་གུ་རུ་འབུམ་ཚོགས་དེ་བཞིན་རང་རིགས་དང་སློབ་འགོ་མང་ཡོངས་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་དར་སྤེལ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་པ། དེ་བཞིན་བོད་མིའི་བདེན་མཐའ་མྱུར་དུ་གསལ་ཞིང་གཞིས་བྱེས་མཉམ་འཛོམས་རང་དབང་བདེ་སྐྱིད་དཔལ་ལ་རོལ་ཐུབ་པ་སོགས་ལ་དམིགས་ཏེ་ལོ་ལྟར་འབུལ་གཤོམ་གནང་གི་ཡོད་པ་རེད། ཟླ་བ་རྗེས་མའི་ནང་ལྷོ་ཨ་ཧྥེ་རི་ཀར་ཚོགས་གཏན་འཁེལ་བའི་རྒྱལ་སྤྱིའི་ཞི་བདེ་ལྷན་ཚོགས་སུ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་མི་སྣ་བཞིས་ཚོགས་ཞུགས་གནང་རྒྱུ་མ་ཡིན་པའི་བསྒྲགས་གཏམ་ཞིག་སྤེལ་གནང་འདུག་བསྒྲགས་གཏམ་དེ་ནི་ཉེ་ཆར་ཕྱི་ཚེས་23གཟའ་མིག་དམར་གྱི་ཉིན་ནོ་བེལ་བུད་མེད་ལས་འགུལ་ཚོགས་པས་སྤེལ་གནང་འདུག་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་ཁོང་རྣམ་པ་ནི་ཨ་རི་བ་ཇོ་ཌི་ཝི་ལི་ཡམ་སི་དང་ཨི་རན་གྱི་ཤེ་རིན་ཨེ་བྷ་དི། ལི་བེ་རི་ཡའི་ལི་མ་བོ་ཝི། དེ་བཞིན་རྒྱལ་སྤྱིའི་ས་འོག་འབར་རྫས་བཀག་འགོག་བྱེད་མཁན་གྱི་ལས་འགུལ་ཚོགས་པའི་འབྲེལ་ཡོད་སྐུ་ཚབ་བཅས་ཡིན་པ་རེད། ཁོང་རྣམས་ལ་ཕྱི་ཟླ་10པའི་ཚེས་13ནས་15བར་ཉིན་གྲངས་གསུམ་གྱི་རིང་ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་ཀེབ་ཊའུན་ནང་འཚོགས་རྒྱུའི་ཞི་བདེ་ལྷན་ཚོགས་སུ་མགྲོན་འབོད་ཞུས་ཡོད་ཀྱང་མཉམ་ཞུགས་མི་གནང་རྒྱུའི་ཐག་གཅོད་གནང་འདུག་གནས་ཚུལ་འདི་ནི་ཉེ་ཆར་ལྷོ་ཨ་ཧྥེ་རི་ཀའི་གཞུང་གིས་རྒྱ་ནག་གི་གནོན་ཤུགས་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷན་ཚོགས་དེའི་ནང་ཚོགས་ཞུགས་གནང་རྒྱུའི་ཐོངས་མཆན་འབུལ་ལམ་མི་ཞུ་རྒྱུའི་ཐག་གཅོད་བྱུང་བའི་མཇུག་འབྲས་སུ་བྱུང་ཡོད་པ་རེད། གོང་གི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་ཁོང་རྣམ་པ་ཟླ་བ་རྗེས་མའི་ཚེས་2སྟེ་མེས་པོ་དམ་པ་མ་ཧཱ་ཏ་མ་གྷན་དྷིའི་འཁྲུངས་སྐར་ཉིན་མོ་དང་བསྟུན། བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་25འཁོར་བའི་དུས་ཆེན་སྲུང་བརྩི་གནང་རྒྱུའི་མཛད་སྒོར་ལྷན་ཞུགས་གནང་གཏན་འཁེལ་ཡོད་པ་རེད། ལས་རིམ་དེ་ནི་བཀའ་ཤག་གིས་ཕྱི་ལོ་2014ལོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་པའི་ཆ་ཤས་ཤིག་ཡིན་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ལས་རིམ་ཆ་ཚང་ཕྱི་དྲིལ་ལས་ཁུངས་སྒྲ་བརྙན་ཚན་པས་བརྙན་འཕྲིན་པར་ལེན་དང་འབྲེལ་དྲ་རྒྱ་བརྒྱུད་ཐད་ཀར་རྒྱང་སྲིང་གནང་བ་དང་། བོད་མི་གནས་སྡོད་གཞིས་ཆགས་ཁག་ལ་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གིས་བརྙན་འཕྲིན་འོད་སྡེར་འགྲེམས་སྤེལ་གནང་གི་ཡོད་པ་རེད། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གྲོས་ཚོགས་ལས་རིམ་ཆ་ཚང་ཡིག་ཐོག་ཏུ་ཕབ་ལེན་གྱིས་གྲོས་ཚོགས་ལས་རིམ་གསར་ཤོག་ཞེས་པ་ཞིག་ཀྱང་འདོན་སྤེལ་གནང་གི་ཡོད་པ་རེད། གྲོས་ཚོགས་ལས་རིམ་གསར་ཤོག་འདིའི་ནང་གྲོས་ཚོགས་འཚོགས་བཞིན་པའི་སྐབས་ཀྱི་བཀའ་མོལ་གང་བྱུང་བ་ཆ་ཚང་ཡིག་ཐོག་ཏུ་ཕབ་ནས་དེབ་གཟུགས་སུ་པར་སྐྲུན་གནང་གི་ཡོད་པ་རེད། དེའི་དམིགས་ཡུལ་གཙོ་བོ་མ་འོངས་པར་དོན་གཉེར་ཅན་ཚོས་དཔྱད་ཞིབ་ཆེད་རྒྱུ་ཆ་མཁོ་སྤྲོད་དང་ལྷག་པར་དུ་ལོ་རྒྱུས་ཀྱི་དེབ་ཐེར་ནང་གནས་ཐབས་སུ་ཡིན་པ་འགྲེལ་བརྗོད་གནང་གི་འདུག་ཁོང་ཚོའི་ཕབ་ཡག་འདི་ད་སྤྱི་འཐུས་རྣམ་པས་གང་བཤད་པ་ད་ཇི་མ་ཇི་བཞིན་ཞིག་མར་ཕབ་ཡག་གི་ང་ཚོ་འདི་བྱེད་ཀྱི་ཡོད་རེད། ཁོ་གཅིག་ནམ་རྒྱུན་ལྡན་གྱི་ད་ང་ཚོ་ག་ལབ་དགོས་རེད། གཅིག་གསར་འགོད་པའི་ལས་ཀ་ཙམ་མ་ཡིན་པ། གཅིག་སྙིང་བསྡུས་སྙིང་བསྡུས་མ་ཡིན་པ། ད་ད་ལྟ་ང་ཚོ་གྲོས་ཚོགས་ཀྱི་ལས་རིམ་གསར་ཤོག་དེ་ག་རེ་ཆགས་དགོས་ལབ་ན། ཨ་ནི་ཁོང་ཚོ་གི་གང་ཡོད་པ་ཅིག་ཡོད་རེད་པ། ད་སྤྱི་འཐུས་རྣམ་པས་གང་བཤད་པ་དེ་མར་ཕྱི་གསལ་ནང་གསལ་ཅིག་ང་ཚོས་ཕབ་ཡག་ད་ག་རང་གི་ཐབས་ཤེས་བྱེད་བསྡད་ཡོད་རེད། དེའི་དེབ་ཆགས་རྒྱུ་དེ་ཨ་ནི་མ་འོངས་པ་ལ་ཡ་ད་ཅིག་དཔྱད་ཞིབ་བྱེད་མཁན་ཅིག་ཡིན་པའི་ནི་རེད། ཨ་ནི་ཕྱི་ལོགས་མི་ཅིག་དངོས་གནས་གལ་ཆེ་དོན་ཆེན་གྱི་ཐོག་ནས་དེབ་དེ་ལ་ཡ་ཅིག་དངོས་གནས་ཀྱི་ད་ཅིག་ང་ཚོ་དགོས་ངེས་ཅན་ཆགས་པ་ཡིན་ན། ཨ་ནི་ང་ཚོའི་དེབ་དེ་ཡང་ཁོང་ཚོ་ལ་ཡ་དེ་འདྲས་ཅིག་སྤྱན་འབུལ་ཞུ་ཡ་རག་གི་རེད། དེ་མིན་གྱི་ད་ཅིག་དེབ་ཐོག་ནས་རང་མར་སྤྱན་འབུལ་ཞུ་མ་ཐུབ་ན་ཡང་སྐབས་རེ་ང་ཚོ་དྲ་རྒྱའི་ནང་ལ་ཡོད་པ་རེད། ད་དེབ་འདྲ་བོ་ཆ་བཞག་པ་ཡིན་ན། ད་དེབ་འདི་སྔོན་མ་བརྒྱུད་རིམ་གཅིག་ཐོག་ནས་ད་དེབ་ཆ་ཆེན་ཅིག་བཏོན་བསྡད་ཡོད་རེད། ང་ཚོ་དེབ་བཏོན་པ་རེད། འདི་སྐབས་ལ་ཡང་ང་ཚོ་ཅིག་གི་ཕྱི་གི་ད་དངོས་པོ་ལ་ད་དྲ་རྒྱ་ཡིན་ནའི་རེད། ད་ག་ནང་བཞིན་གྱི་གློག་ཀླད་ཀྱི་མཐུན་རྐྱེན་ཡིན་ནའི་རེད། ང་ཚོ་ཅིག་ཏག་ཏག་མ་འཚམ་པ་དང་ད་ག་ནང་བཞིན་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། རིམ་པས་རིམ་པས་ད་ཕྱི་ཡར་རྒྱས་ཅིག་འགྲོ་དུས་ཙམ་པ་ན་དྲ་རྒྱ་ཡིན་ནའི་རེད། ད་ག་ནང་བཞིན་གྱི་ང་ཚོ་གི་འོད་སྡེར་ཡིན་ནའི་རེད། ཁོ་ད་ཅིག་མཐུན་རྐྱེན་འཛོམས་པོ་ཡོང་དུས་ཙམ་པ་ཨ་ནི་ང་ཚོ་གི་ཁོ་ཡར་རྒྱས་ཀྱི་རྣམ་པའི་ཐོག་ནས་ད་འོད་སྡེར་གྱི་ཐོག་ནས་མར་ཨ་ནི་ཅིག་འགྲེམས་སྤེལ་ཞུ་ཡ་རེད། དེ་མིན་ན་ཞིག་ད་ང་ཚོ་གི་ནི་དྲ་རྒྱའི་ཐོག་ནས་མར་ད་ཅིག་སྤྱན་བསྟར་ཞུ་ཡ་རེད། ཨ་ནི་དེབ་འདི་ག་ཚད་ཀྱི་ང་ཚོ་གི་ཅིག་ཉུང་ཉུང་བཏང་ཡ། དེ་འདྲས་ཅིག་ང་ཚོའི་གི་དུས་ཚོད་དང་འཚམ་པའི་ཐོག་ནས་ཅིག་འགྲོ་ཡ་ཐབས་ཤེས་བྱེད་ཀྱི་ཡོད། དེབ་འདི་ཨ་ནི་ཅིག་ང་ཚོའི་གི་ད་ལྟ་ལོ་གཅིག་གཉིས་དང་ད་ག་ནང་བཞིན་གྱི་ད་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་དེ་འདྲས་ཀྱི་ད་ཅིག་ང་ཚོ་གི་ལས་ཀ་མ་ཡིན་པ། དེ་མིན་གྱི་ད་མ་འོངས་པ་ལོ་10 20 30་དེ་འདྲས་འགྲོ་ཚར་བ་ཅིག་ལ་ཡ་ཨ་ནི་ད་ཡར་གསར་དུ་ཡོང་མཁན་གཞོན་སྐྱེས་རྣམ་པ་གི་དེ་འདྲས་ཅིག་འདི་ག་ལ་ཡ་དཔྱད་པ་ཅིག་བྱེད་དགོས་ཡིན་ནའི་རེད། འདི་ནང་ལ་ཡ་ཅིག་དངོས་གནས་ནང་དོན་ཅིག་རྟོགས་དགོས་ཡིན་ནའི་རེད། ད་འདི་ནང་ལ་ཡ་དངོས་གནས་ཀྱི་ཕྱི་གསལ་ནང་གསལ་ཅིག་དེབ་འདི་ནང་ལ་ཡ་འདི་འདྲས་ཅིག་ཨ་ནི་གསལ་པོ་ཡོང་ཡ་དང་ཁོང་རང་ཚོ་ལ་ཐུགས་ཕན་གསོས་ཡ་གི་འདི་འདྲས་ཅིག་ཨ་ནི་དམིགས་ཡུལ་བཟུང་བྱས་ཨ་ནི་དེབ་འདི་ལ་ཡ་ད་ཅིག་རིན་ཐང་ཟེར་ནས་མི་འདུག་དེ་འདྲས་ཅིག་འགྲོ་བསྡད་ཡོད། ལས་རིམ་གསར་ཤོག་འདི་ནི་དེབ་གཟུགས་ཙམ་མ་ཡིན་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་རྒྱའི་ནང་ནས་གཟིགས་རྒྱུ་ཡོད་པ་ཞིག་བཟོ་གནང་འདུག་དེ་ནས་གཟའ་འཁོར་འདིའི་ནང་ཐོན་པའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་བསྐྱར་དུ་ཞུ་རྒྱུར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གྲོང་ཁྱེར་མུམ་བྷའི་དང་རྒྱལ་ས་ལྡི་ལི་གཉིས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་གཟའ་ཟླ་བའི་ཉིན་རྒྱབ་བཞུགས་སྒར་དུ་གཞུང་མང་གཉིས་ཀྱིས་ཕེབས་བསུ་སྣེ་ལེན་གཟབ་རྒྱས་དང་བཅས་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཐེངས་འདིར་བདུན་ཕྲག་གཅིག་ལྷག་གི་མཛད་འཕྲིན་སྐབས་མུམ་བྷའི་ནང་ཊ་ཊ་སྤྱི་ཚོགས་ཚན་རིག་སློབ་གཉེར་བསྟི་གནས་ཁང་དུ་ཁྲིམས་ལུགས་སློབ་ཐོན་གྱི་མཛད་སྒོར་སློབ་མ་ཚོ་ལ་ཕྱག་འཁྱེར་གསོལ་རས་དང་བཀའ་སློབ་སྩལ་བ་དང་། དེ་རྗེས་རྒྱ་གར་ཚོང་པའི་ལྷན་ཚོགས་དང་ཡན་ལག་བུད་མེད་ཚོང་པའི་ལྷན་ཚོགས་བཙུགས་ནས་ལོ་ངོ་108་འཁོར་བའི་དུས་དྲན་ཐོག་ཚོགས་བཅར་བ་མི་གྲངས་600་བརྒལ་བར་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་སྐོར་བཀའ་སློབ་སྩལ་ཡོད་པ་རེད། ད་ག་ནང་བཞིན་རྒྱལ་ས་ལྡི་ལིར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གོ་སྒྲིག་འོག་རྒྱ་གར་ནང་གི་ཇིའུ་དང་ཛོ་ར་སི་ཏན། བ་ཧའི། སིག། ནང་པ། གཅེར་བུ་བ། ཡེ་ཤུ། ཁ་ཆེ། ཧིན་དུ་བཅས་ཆོས་ལུགས་ཁག་འདྲ་མིན་དགུའི་དབུ་ཁྲིད་དང་སྐུ་ཚབ་སོགས་ལྷན་འཛོམས་ཀྱིས་ཆོས་ལུགས་རིས་མེད་ཀྱི་ཚོགས་འདུར་དབུ་བཞུགས་མཛད་པ་དང་། ལྷན་ཚོགས་ཀྱི་དབུ་འབྱེད་དང་མཇུག་བསྡོམས་བཀའ་སློབ་སྩལ་ཡོད་པ་རེད། ཚོགས་འདུར་མིའི་རིན་ཐང་དང་ཆོས་ལུགས་མཐུན་སྒྲིལ་ཡར་རྒྱས་གཏོང་ཕྱོགས་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད། དེ་བཞིན་ལྡི་ལིར་རྒྱ་གར་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་རཱ་ཇིབ་ཅན་དྲ་ཤེ་ཁར་གྱིས་གཙོས་མི་སྣ་ཁག་ཅིག་གིས་གསོལ་འདེབས་ཞུས་པ་བཞིན། རྒྱལ་ས་ལྡི་ལིའི་India Habitat Centre ཞེས་པར་རྒྱ་གར་གྲོས་ཚོགས་ཀྱི་ཚོགས་མི་གཙོ་བོ་གྱུར་པའི་གཞུང་ཚབ་ལས་བྱེད་དང་རྒྱ་གར་གཞུང་གི་ལས་བྱེད་པ། དེ་བཞིན་གསར་འགོད་པ་སོགས་མི་སྣ་ཁག་ཅིག་ལ་བཀའ་སློབ་སྩལ་ཡོད་པ་རེད། བོད་ནང་ནས་བོད་རིགས་སློབ་ཕྲུག་ཞིག་གིས་རང་ལུས་མེར་སྲེག་བཏང་བའི་ཡིད་སྐྱོའི་གནས་ཚུལ་ཞིག་བྱུང་ཡོད་པ་རེད། གནས་ཚུལ་དེ་ཉེ་ཆར་གཟའ་ལྷག་པའི་ཉིན་ཨ་མདོ་ཀན་ལྷོ་ཁུལ་གཙོས་གྲོང་ཁྱེར་དུ་བྱུང་བ་དང་། རང་ལུས་མེར་སྲེག་གནང་མཁན་ནི་ལོ་22་ཡིན་པའི་ལྷ་མོ་བཀྲ་ཤིས་ལགས་ཡིན་པ་རེད། ཁོང་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ནང་རྒྱལ་དོན་འཚམས་གཟིགས་འབྱོར་བ་དང་བསྟུན། ཀན་ལྷོ་ཁུལ་གཙོས་ཉེན་རྟོག་ཁང་གི་སྒོའི་མདུན་དུ་རང་ལུས་མེར་སྲེག་བཏང་ཡོད་འདུག་གནས་ཚུལ་དེ་བྱུང་མ་ཐག་རྒྱ་ནག་གཞུང་གི་ཉེན་རྟོག་པས་ཕུང་པོ་འབྲེལ་ཡོད་ནང་མིས་འབོད་སྐུལ་བྱས་ཀྱང་རྩིས་སྤྲོད་མ་བྱས་པར། ཉི་མ་གསུམ་པའི་ཐོག་པུར་ཐལ་ཞིག་ཕྱིར་སྤྲད་བྱས་ཡོད་འདུག་དེང་སྐབས་རྒྱ་ནག་གཞུང་གི་ཁ་བཀོད་ལྟར་འབོ་ར་ཡུལ་ཚོའི་འོག་ཡོད་པའི་ཨ་མཆོག་འབྲོག་རྡོ་སྡེ་བའི་ཕ་གཅོད་པ་ཚེ་རིང་དང་མ་གདུགས་དཀར་མཚོ་གཉིས་ཀྱི་བུ་ཡིན་མཁན་ལྷ་མོ་བཀྲ་ཤིས་ལགས་ནི་བོད་ནང་ནས་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་131་པ་དེ་ཆགས་ཀྱི་ཡོད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་རྒྱལ་གཅེས་པ་དམ་པ་ཁོང་གི་བྱས་རྗེས་ལ་ཡི་རང་བསྔགས་བརྗོད་ཞུ་བ་དང་འབྲེལ། མཆོད་འབུལ་སྨོན་ལམ་དང་གྲོས་ཚོགས་ནས་ཁོང་ལ་མྱ་ངན་རྗེས་དྲན་གྱི་གྲོས་ཆོད་བཞག་གནང་བ་དང་། ཤུལ་ལུས་ལྟོས་བཅས་ནང་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཅེས་ཞུས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་དང་རྒྱ་ནག་དབར་ལ་ཡུན་གནས་ཐུབ་པའི་འབྲེལ་བ་ཞིག་ཡོང་བར་བོད་ཀྱི་གནད་དོན་དེ་གཡོལ་ཐབས་མེད་པ་ཞིག་ཡིན་ཅེས་གསུངས་འདུག་དེ་ཡང་སྲིད་སྐྱོང་མཆོག་གིས་རྒྱ་གར་གྱི་གསར་འགྱུར་ལས་ཁང་Times Now་ཞེས་པའི་བཅར་འདྲི་གནང་སྐབས། རྒྱ་གར་དང་རྒྱ་ནག་དབར་ལ་ཡུན་གནས་ཐུབ་པའི་འབྲེལ་བ་ཞིག་ཡོང་བར་བོད་ཀྱི་གནད་དོན་དེ་གཡོལ་ཐབས་མེད་པ་ཞིག་རེད། བོད་དེ་རྒྱ་གར་དང་རྒྱ་ནག་གཉིས་ཀྱི་དབར་ལ་གནས་ཡོད་པ་རེད། བྱས་ཙང་རྒྱལ་ཁབ་གཉིས་དབར་གྱི་ས་མཚམས་ཀྱི་གནད་དོན་ཡིན་ནའང་རེད། བདེ་འཇགས་དང་ཁོར་ཡུག་ས་བབ་སོགས་གནད་དོན་གང་ཡིན་ནའང་བོད་དེ་གནད་དོན་གཙོ་བོ་ཞིག་ཆགས་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཉེ་ལམ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སེ་ར་སི་ཝལ་ལགས་སྤྱི་ཟླ་11་པའི་ནང་རྒྱ་གར་དང་བལ་ཡུལ་ནང་གནས་སྡོད་བོད་མི་ཚོའི་གནས་སྟངས་རྟོག་ཞིབ་ཆེད་ཕེབས་རྒྱུ་ཡིན་སྐོར་གསུངས་ཡོད་པ་རེད། ཁོང་འདི་ལོའི་ཕྱི་ཟླ་2་པའི་ནང་ཨ་རིའི་མི་སེར་བདེ་འཇགས་དང་མང་གཙོ་དེ་བཞིན་འགྲོ་བ་མིའི་ཐོབ་ཐང་བཅས་ཀྱི་དྲུང་ཆེ་གཞོན་པར་བསྐོ་གཞག་གནང་བ་དང་བསྟུན། བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་བྱུང་ཡོད་པ་རེད། ཡང་བདུན་ཕྲག་འདིའི་ནང་བདམས་ཐོན་རྩིས་ཞིབ་སྤྱི་ཁྱབ་འགན་འཛིན་མགོན་པོ་ཕུན་ཚོགས་ལགས་ཀྱིས་ལས་འཁུར་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། མགོན་པོ་ཕུན་ཚོགས་ལགས་གྲོས་ཚོགས་ཚོགས་འདུ་བརྒྱད་པའི་ལས་ཉིན་བཞི་པར་འོས་འདེམས་གནང་བ་དང་། མགོན་པོ་ཕུན་ཚོགས་ལགས་ཀྱིས་ད་བར་བོད་མིའི་སྒྲིག་འཛུགས་ནང་ལོ་30་ལྷག་གི་རིང་དངུལ་གཉེར་དང་རྩིས་པ། འགན་འཛིན། ཟུང་དྲུང་། དྲུང་ཆེ་ལས་པ་དང་དྲུང་ཆེ་བཅས་ལས་སྣེ་འདྲ་མིན་གྱི་ཐུགས་འགན་བཞེས་གནང་འདུག་ཕྱི་ལོ་2010་ལོ་ནས་སྤྱི་ཁྱབ་རྩིས་ཞིབ་དྲུང་ཆེའི་ལས་འགན་བཞེས་མུས་ཐོག་ཉེ་ཆར་སྤྱི་ཁྱབ་རྩིས་ཞིབ་འགན་འཛིན་དུ་འོས་འདེམས་བྱུང་ཡོད་པ་རེད། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་ཐའེ་ཝན་དུ་གནས་སྡོད་བོད་རིགས་ཚོགས་པའི་གོ་སྒྲིག་འོག་གྲོང་ཁྱེར་ཐའེ་པེ་ནང་ཕྱི་ལོ་2014་ལོའི་བོད་ཀྱི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཞེས་པ་སྐོང་ཚོགས་གནང་འདུག་སྐབས་དེར་དབུ་མའི་ལམ་དང་རྒྱ་ནག་གི་རྩ་ཁྲིམས་ཞེས་པ་དང་ཐའེ་ཝན་མི་མང་གིས་བོད་མིར་རྒྱབ་སྐྱོར་ཞེས་པ་སོགས་བརྗོད་གཞི་ཁག་འདྲ་མིན་ཐོག་གཏམ་བཤད་གནང་འདུག་ཨ་རི་དང་ཧྥ་རན་སི། ཨིས་ར་ཨེལ། ཉི་ཧོང་། ཧོང་ཀོང་། ཨོ་མཱན། རྒྱ་ནག་སྐམ་ས་སོགས་ནས་མི་གྲངས་50་ལྷག་མཉམ་ཞུགས་གནང་ཡོད་པ་རེད་འདུག་ཚོགས་འདུ་དེ་བཞིན་ཕྱི་ལོ་2011་ལོ་ནས་བཟུང་ལོ་ལྟར་ཐའེ་ཝན་ནང་འཚོགས་ཀྱི་ཡོད་པ་རེད་འདུག་བོད་མདོ་ཁམས་ཆབ་མདོ་ཚ་བ་དཔའ་ཤོད་རྫོང་སྐྱིད་ཐག་གྲོང་གསར་སྡེ་བའི་གྲོང་གསར་དགོན་གྱི་རང་ལོ་21་སོན་པའི་གྲྭ་བློ་བཟང་དགེ་འདུན་ལགས་སུ་རྒྱ་ནག་གཞུང་གིས་གསང་བའི་ཐོག་ལོ་10་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་འདུག་ཁོང་གིས་འདི་ལོ་སྤྱི་ཟླ་7་པའི་ཚེས་1་ཉིན་ཆབ་མདོ་རྫོང་དུ་རྒྱ་ནག་དམར་ཤོག་ཚོགས་པའི་དབུ་བརྙེས་ནས་ཉིན་མོ་སྲུང་བརྩིའི་མཛད་སྒོའི་ཐོག་ཞི་བའི་སྐད་འབོད་གནང་རྗེས་ཉེན་རྟོག་པས་ཁོང་འཛིན་བཟུང་བཙན་ཁྲིད་བྱས་འདུག་ ཡང་བརྒྱུད་ལམ་ཁག་ཅིག་གི་ནང་གནས་ཚུལ་སྤེལ་གསལ་ལ། བོད་མདོ་སྨད་རྔ་བ་ཁུལ་མཛོད་དགེ་རྫོང་སྟག་ཚ་གྲོང་རྡལ་དུ་ཟླ་བ་འདིའི་ཕྱི་ཚེས་18་བོད་ནང་གི་དགོང་མོར་ཆར་ཤུགས་དྲག་པོའི་རྐྱེན་པས་ཆུ་ལོག་བྱུང་ཡོད་པ་དང་། དེའི་རྐྱེན་པས་ས་གནས་ཀྱི་ཁྱིམ་ཚང་200་ལྷག་ལ་གནོད་སྐྱོན་བཟོས་ཡོད་འདུག། ཡང་བོད་རང་སྐྱོང་ལྗོངས་ཟེར་བའི་ཆབ་མདོ་རི་བོ་ཆེ་རྫོང་ཁུལ་ནས་ཡིན་པའི་བོད་མི་གྲྭ་འཇམ་དབྱངས་རྒྱ་མཚོ་དང་རྣམ་རྒྱལ་དབང་ཕྱུག་ཞུ་བ་གཉིས་ཀྱིས་སྤྱི་ཚོགས་གླེང་མོལ་སྐད་འཕྲིན་བརྒྱུད་བོད་མི་རེ་ཟུང་གིས་གཅན་གཟན་གྱི་པགས་རིགས་རྒྱན་གོས་སུ་གྱོན་ནས་སྤྱི་ཚོགས་ཁྲོད་རྩ་ཆེའི་རི་དྭགས་གཅན་གཟན་སྲུང་སྐྱོབ་ཐད་ཤུགས་རྐྱེན་ངན་པ་འཇོག་བཞིན་པའི་ཐད་སྐྱོན་བརྗོད་དང་། བོད་མི་རྣམས་ཀྱིས་རང་བྱུང་ཁོར་ཡུག་དང་རི་སྐྱེས་སྲོག་ཆགས་ལ་བྱམས་སྐྱོང་བྱེད་དགོས་པའི་བརྡ་ཁྱབ་སྤེལ་བར། རྒྱ་ནག་གཞུང་གིས་ས་གནས་མི་དམངས་ཞིབ་དཔྱོད་ཁང་ཟེར་བས་གཞུང་འབྲེལ་ཉེས་དོན་ཞུ་གཏུག་བྱས་ཏེ། སྤྱི་ཟླ་5་པའི་ཚེས་23་ཉིན་བོད་ལྗོངས་རི་བོ་ཆེ་རྫོང་ས་གནས་ཁྲིམས་ཁང་ཟེར་བས་བསྙད་བརྐོ་ཟིང་སློང་གི་ཉེས་དམིགས་འོག་ལོ་7་དང་ལོ་5་བཅས་བཙོན་འཇུག་གི་ཁྲིམས་ཐག་བཅད་འདུག། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཟླ་བ་9འི་སྔོན་ཙམ་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། འབྱུང་འགྱུར་ཕྱི་ལོ་2016་ལོའི་ཟླ་བ་དང་པོའི་ཚེས་14་ནས་25་བར་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་བསྩལ་རྒྱུའི་བཀའ་བཞེས་བཟང་པོ་ཐོབ་ཡོད་སྐོར་གསལ་བསྒྲགས་གནང་ཡོད་པ་རེད། ཞུ་ཡ་གཅིག་ལ་བཀའ་ཤག་ནས་གསོལ་འདེབས་ཞུས་པ་ལྟར། ང་ཚོའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དུས་འཁོར་དབང་ཆེན་34་པ་དེ་ཨ་ནི་རྡོ་རྗེ་གདན་ལ་གནང་ཡག་གི་ཞལ་བཞེས་གནང་སོང་། ང་ཚོ་ཚང་མ་སྐལ་བ་བཟང་པོ་ཞེ་དྲག་བརྩི་གི་ཡོད། འདི་2016་གི་སྤྱི་ཟླ་དང་པོའི་ཚེས་14་ནས་25་བར་ཨ་ནི་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་གནང་ཡག་གི་ཞལ་བཞེས་གནང་བ་འདི་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ད་གིན་ད་རིང་བརྒྱུད་ལམ་འདི་བརྒྱུད་ནས་ཨ་ནི་བོད་མི་ཡོངས་དང་ནང་པ་སངས་རྒྱས་པའི་ཆོས་ལ་དད་བཀུར་བརྩི་བཀུར་གནང་མཁན་ཚང་མ་ལ་མཁྱེན་རྟོགས་ཆེད་དུ་བཀའ་ཤག་ནས་གསལ་བཤད་ཞུས་བཞག་པ་ཅིག་ཡིན། འདི་འགན་རྐང་གཙོ་བོ་འདི་ཆོས་རིག་ལས་ཁུངས་ནས་གནང་གི་རེད། འདི་ཐོག་ལ་དམིགས་བསལ་ཆོས་རིག་བཀའ་བློན་དང་བདེ་སྲུང་བཀའ་བློན་དབུས་པའི་ཐོག་ནས་ཚོགས་ཆུང་ཅིག་བཙུགས་པའི་ཐོག་ནས་ཨ་ནི་ལས་གཞི་འདི་སྤེལ་ཡོང་གི་རེད། འདི་ཚང་མས་མཁྱེན་པ་གནང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། དུས་འཁོར་དབང་ཆེན་ཐེངས་34་པ་འདི་བཞིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཐུགས་འགན་གཙོ་བཞེས་ཐོག་དད་ལྡན་སྦྱིན་བདག་ཁག་ནས་མཐུན་འགྱུར་ཞུ་གནང་རྒྱུ་རེད་འདུག། ཡང་བདུན་ཕྲག་འདིའི་ནང་གི་རེས་གཟའ་ལྷག་པའི་ཉིན་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་རྒྱས་པ་རྒྱལ་ཁའི་ངང་གྲོལ་ཡོད་པ་རེད། གྲོས་ཚོགས་ཚོགས་འདུ་མཇུག་སྒྲིལ་སྐབས་ཚོགས་གཙོ་མཆོག་གིས་རྒྱ་ནག་གཞུང་ངོས་ནས་བོད་རྒྱ་འབྲེལ་མོལ་ཐོག་འགན་འཁུར་ཆེ་བཞེས་བྱེད་དགོས་པའི་རེ་འདུན་བཏོན་པ་དང་། དེ་བཞིན་རྒྱ་ནག་མི་རིགས་ཚོར་དབུ་མའི་ལམ་སྐོར་ལ་གོ་རྟོགས་སྤེལ་རྒྱུ་གལ་ཆེན་པོ་ཆགས་ཡོད་པ་གསུངས་ཡོད་པ་རེད། ཨ་ནི་གྲོས་ཚོགས་འདི་ནང་ལ་ཡ་བཀའ་མོལ་གཅིག་འདི་ད་ལྟ་དབུ་མའི་ལམ་གོ་རྟོགས་དེ་རྒྱ་ནག་ལ་སྤེལ་དགོས་ཀྱི་རེད། རྒྱ་མི་རིགས་ལ་སྤེལ་དགོས་ཀྱི་རེད་ཟེར་ཡ་དེ་བཀའ་མོལ་བྱུང་བ་འདི་ག་རེད། ད་རྒྱ་ནག་སྲིད་གཞུང་འདྲ་བོ་ཕྱིན་པ་ཡིན་ན་གང་ལྟར་2002་ནས་བྱས་ནས་2010་བར་དུ་ང་ཚོ་འབྲེལ་བ་ཞིག་བྱས་པ་རེད། འབྲེལ་བ་བྱེད་ས་འདི་རྒྱ་ནག་སྲིད་གཞུང་གི་ད་རིམ་པ་འོག་མའི་གི་ཚབ་སུ་བཞག་ཡོད་པ་ཡིན་ནའི་དེ་དང་མཉམ་དུ་གང་ལྟར་ལོ་8་ལྷག་ཅིག་འབྲེལ་བ་ཞིག་བྱས། དབུ་མའི་ལམ་གྱི་གོ་དོན་ལྷག་པར་དུ་ཁོ་རང་ཚོས་དགོས་འདུན་བཏོན་པ་ནང་བཞིན་བྱས་ནས་ང་ཚོས་ཡིག་ཆ་སྤྲད་བཞག་པ་དེ་ཚོ་གཞི་བཞག་གི་ཐོག་ནས་ང་རའི་བསམ་པ་འདྲ་བོ་ཕྱིན་པ་ཡིན་ན་རྒྱ་ནག་གཞུང་གི་ངོས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་གྱི་དགོངས་གཞི་དང་། འཛིན་སྐྱོང་གི་ངོས་ནས་དབུ་མའི་ལམ་གྱི་ལས་དོན་སྒྲུབ་ཕྱོགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་བྱེད་སྟངས་དེ་ཚོའི་ཐོག་ལ་ཡ་རྒྱ་ནག་གཞུང་གིས་མ་ཤེས་པའི་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག། ཡིན་ནའི་རྒྱ་ནག་མི་རིགས་ལ་ཡ་གོ་རྟོགས་སྤེལ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་སྔས་མ་ཞུས་མྱོང་། ང་ཚོ་མི་རིགས་གཞན་དང་འདྲ་གི་མ་རེད། འཐབ་རྩོད་པའི་མི་རིགས་ཅིག་རེད། ལུང་པ་གཞན་ཅིག་ལ་གྱར་ནས་བསྡད་ཡོད་རེད། བཙན་བྱོལ་གྱི་གནས་བབ་ཅིག་འོག་ནས་བསྡད་ཡོད་དུས། རང་དབང་རང་བཙན་ཡོད་མཁན་གྱི་མི་རིགས་ཚོ་ཡིན་པ་ཡིན་ནའི་སོ་སོའི་གི་ཆབ་སྲིད་ཀྱི་འགྱུར་འགྲོས་དང་དཔོན་རིགས་ཚོ་གི་བྱེད་སྟངས་དེ་ཚོ་སྒང་ལ་ཐུགས་སྣང་ག་ཚོད་ཅིག་གནང་གི་ཡོད་རེད། ཡིན་ནའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ཐོག་ལ་ཐུགས་སྣང་ག་ཚོད་ཅིག་གནང་ཐུབ་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཏན་ཏན་མང་ཚོགས་ངོས་ནས་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཅིག་རེད། ཡིན་པ་ཡིན་ནའི་སྔས་མའི་གནས་སྟངས་དང་བསྡུར་བ་ཡིན་ན་དེང་སང་ཡར་རྒྱས་འགྲོ་གི་ཡོད་པ་ཅིག་ལ་ཨ་ནི་ངོས་འཛིན་ཞུ་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ཕྱི་ཚེས་12་ནས་དབུ་འཛུགས་གནང་བའི་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་བརྒྱད་པའི་ཐོག་ལ་ལས་ཉིན་11་ཚོགས་པའི་སྐབས་འདིར། སྤྱིར་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2013-14་ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་འབྲེལ། དེའི་ཐོག་ལ་བགྲོ་གླེང་བཅས་གནང་ཡོད་པ་མ་ཟད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་། ཤེས་རིག་བཀའ་བློན། འོས་བསྡུ་ལས་ཁང་གི་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས། དེ་བཞིན་རྩིས་ཞིབ་སྤྱི་ཁྱབ་འགན་འཛིན། ལས་བྱེད་འདེམས་ལྷན་གྱི་ཚོགས་མི་གཅིག་བཅས་འོས་འདེམས་གནང་ཡོད་པ་རེད། ཡང་ད་ལན་གྱི་གྲོས་ཚོགས་སྐབས་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཐེངས་དང་པོར་རྒྱ་གར་དུ་འཚམས་གཟིགས་སུ་སླེབས་པ་དང་བསྟུན། གྲོས་ཚོགས་ལས་ཉིན་བཞི་པར་བོད་ནང་གི་ཛ་དྲག་གནས་སྟངས་ཉིན་རེ་བཞིན་ཇེ་ཆེར་འགྲོ་བཞིན་པའི་དཀའ་རྙོག་སེལ་ཐབས་དང་། བོད་དོན་བདེན་མཐའ་གསལ་ཐབས་བཅས་ཀྱི་སྐོར་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་དགོངས་ཚུལ་ཇི་ཡོད་བགྲོ་གླེང་ལྷུག་པོ་གནང་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཞུ་ཚར་བ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་www.voice.asia་དེ་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། གཟའ་ཟླ་བའི་ཉིན་ཡང་བསྐྱར་མཇལ་ཡོང་། སྐབས་འདིར་གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ནི་བོད་ཚེས་4་རེས་གཟའ་ཉི་མ་དང་བོད་ཚེས་7་རེས་གཟའ་ལྷག་པ་བཅས་བཟང་བ་ཡོད། བོད་ཚེས་9་ཕྱེད་ཡིན། བོད་ཚེས་2་དང་8་ལ་ཆུ་ཚགས་འཁེལ་གྱི་ཡོད། གཟའ་འཁོར་འདི་ནང་ལ་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་པས། ཕྱོགས་དེ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་དང་། ཡང་ཕྱོགས་བཟང་ལྷོ་ནུབ་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། ཞིབ་ཕྲ་ཉིན་རེའི་ཚེས་ཆ་བཟང་ངན་གྱི་ལེ་ཚན་ནང་གཟིགས་གནང་ཡོང་བ་ཞུ། བོད་རྒྱལ་ལོ་2141་བོད་ཟླ་8་པའི་ཚེས་3་དང་སྤྱི་ཟླ་9་པའི་ཚེས་27་རེས་གཟའ་སྤེན་པ། འབྱུང་འཕྲོད་ས་རླུང་ཚེས་ཆ་ངན་པ་མ་ཟད་ས་བདག་དཀྱིལ་ཁང་ཡང་འཁེལ་བས་ལས་དོན་གསར་པ་རེ་འགོ་འཛུགས་གནང་མི་རུང་། ཐུགས་རྗེ་ཆེ།